གསར་མ་བསྟན་པས་ཞུས་པའི་མདོ་དེ་གི་ད་དོན་དག་མར་བཤད་ཡོང་དུས། འོ་ན་དེ་འདྲ་ཅིག་སླེབས་ཀྱི་འདུག་བ། ད་དང་པོ་དོན་དག་དེ་མགོ་ཚོས་དགོས་རེད། ད་འདི་ག་ལ་དོགས་གཅོད་བྱེད་པ་ཡིན་ན། འོ་ན་ཡང་བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་ནས། དེ་འདྲའི་གི་ཕུང་པོ་དེ་ཉིད་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་བ་དང་བདག་མེད་པ་བསྒོམ་པ་དེ་ཆོས་ཅན། ལོག་ཤེས་ཡིན་པར་ཐལ། ལམ་བསྒོམ་པ་རེད་པས་ཟེར་ན་ལམ་བསྒོམ་པ་མ་རེད། ཡང་དག་པར་ཞུགས་པ་རེད་པས་ཟེར་ན་མ་རེད། ལོག་པར་ཞུགས་པ་རེད། གསུངས་ཨ་སོང་། དེ་ནི་ལོག་པར་ཞུགས་པ་ཡིན་ཞེས་བྱ་བ། ལོག་པར་ཞུགས་པ་ཞེས་བྱའོ་ཟེར་ཨ་སོང་། དེ་ལམ་བསྒོམ་པ་ཡང་མ་རེད། མ་ཡིན་ཏེ། ཁོ་ལོག་པར་ཞུགས་པ་ཡིན་པའི་ཕྱིར། ད་ལོག་པར་ཞུགས་པ་ཟེར་དུས་རྗེ་རིན་པོ་ཆེས་མར་དགོངས་པ་འགྲེལ་ཡོང་དུས། དེ་འདྲའི་བསྒོམས་པའི་བློ་དེ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་རྐྱང་པ་ཡིན་པས་ཟེར་འདུག་ཨ་ནི་ལོག་ཤེས་ཡིན་པར་ཐལ། འདོད་ལབ་ཀྱི་ཡིན་ན། ད་ད་ག་ནང་བཞིན་བྱང་སེམས་འཕགས་པའི་གི་རྒྱུད་ལ་ཡང་མི་རྟག་པ་བསྒོམ་པའི་ཏིང་ངེ་འཛིན་ཆོས་ཅན། ལོག་ཤེས་ཡིན་པར་ཐལ། མཚུངས་པས་ལབ། ལན་ག་རེ་བརྒྱབ། བྱང་སེམས་འཕགས་པའི་རྒྱུད་ཀྱི་མི་རྟག་པ་བསྒོམ་པའི་ཏིང་ངེ་འཛིན་དེ་ཆོས་ཅན། ལོག་ཤེས་ཡིན་པར་ཐལ། ད་དེ་ལོག་ཤེས་མ་ཡིན་པ་བྱས། ད་འོ་ན་བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་ནས་མི་རྟག་པ་བསྒོམ་པ། སྡུག་བསྔལ་བ་བསྒོམ་པ། མི་རྟག་པ་བསྒོམ་པ། ཨ་ནི་སྟོང་བ་བསྒོམ་པ། བདག་མེད་པ་ལྔ་བསྒོམ་པ་ཡིན་པ། ལྔ་ཡིད་ལ་བྱེད་པ་དེ་ཆོས་ཅན། ལོག་ཤེས་ཡིན་ཏེ། རྒྱུ་མཚན་མཚུངས་པའི་ཕྱིར། ཡང་མིན་ན་ཕར་རྟགས་གསལ་བཏང་པ་ཡིན་ན། བྱང་སེམས་འཕགས་པའི་རྒྱུད་ཀྱི་མི་རྟག་པ་བསྒོམ་པའི་ཏིང་ངེ་འཛིན་ཆོས་ཅན། ལོག་ཤེས་ཡིན་པར་ཐལ། ཞེན་ཡུལ་ལ་འཁྲུལ་པའི་ཕྱིར། ཞེན་ཡུལ་ཡོད་དམ་མེད། མི་རྟག་པ་བསྒོམ་པའི་བློ་གི་ཞེན་ཡུལ་ཡོད་རེད་ཡོད་མ་རེད། ཡ། ད་ང་ཚོ་རྣམ་འགྲེལ་ལེའུ་གསུམ་པ་ཁ་ཐུག་ལ་ཡོད་རེད་བ། མི་གཙང་ཟད་པ་ས་ལ་སོགས་ཟེར་ཁ་ཐུག་ལ་ཡོད་རེད་བ། ཡང་དག་མེད་པར་བསྒོམ་པ་ཡིན་ས་རེད། རྟོག་བཅས་སྤྲོས་པ་རྟོག་མེད་དང་ཟེར་ལབ་རེད་བ། གསལ་བ་སྣང་བ་ཅན་དུ་མཐོང་ཟེར། ད་དེ་ནི་ལྷག་མ་ཉེ་བར་བསླད་པ་ཡིན་ཟེར་གྱི་ཡོད་བ། ད་འདི་ཁ་ཐུག་ལ་ག་རེ་ཟེར་དགོས་རེད། མཁས་གྲུབ་རྗེ་གི་ཊིཀ་ཆེན་ནང་ལ་གསུང་སྟངས་ཏོག་ཙམ་མི་འདྲ་མི་འདྲ་ཡོད་བ། ཡ། ཞེན་ཡུལ་ལ་འཁྲུལ་པའི་ཕྱིར། ལན་ག་རེ་རྒྱག་གི་རེད། ད་ལོག་ཤེས་མ་ཡིན་ཟེར་ན་པཎ་ཆེན་གྱི་ད་ལྟ་བཀའ་བརྒྱད་པའི་མཐའ་དཔྱོད་ནང་ལ་ཡོད་བ། བཀའ་བརྒྱད་པའི་མཐའ་དཔྱོད་ད་ཤོག་གྲངས་དྲན་གི་མ་ནི་འདུན་བཟོད་ཡིད་ཕྲེང་བཞི་པ་དེ་བ་ཟེར་མ་ཡོད། ཕྲེང་གཅིག་དེ་བ་ཟེར། འོ་ཡིད་ཕྲེང་བཞི་པ་དེ་བ་ཟེར་མ་ཡོད་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་མི་རྟག་པ་བསྒོམ་པའི་ཏིང་ངེ་འཛིན་ཆོས་ཅན། ལོག་ཤེས་མ་ཡིན་ཏེ། ལམ་ཤེས་ཡིན་པའི་ཕྱིར་ལབ་ཡོད་བ། སངས་རྒྱས་འཕགས་པའི་རྒྱུད་ཀྱི་མི་རྟག་པ་བསྒོམ་པའི་ཏིང་ངེ་འཛིན་དེ་ཡེ་ཤེས་ཆོས་སྐུ་ཡིན་པའི་རྟགས་བཀོད་ཡོད་བ། བཀའ་བརྒྱད་པའི་ཁ་ཐུག་ལ། དེ་རྟགས་གསལ་གཏོང་དགོས། ད་གཉིས་པ་ནི་བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་ནས་མི་རྟག་པ་བསྒོམ་པ་དང་མི་སྡུག་པ་བསྒོམ་པ་དང་སྡུག་བསྔལ་བ་བསྒོམ་པ་དེ་ལོག་ཤེས་བྱེད། ད་སྟོང་བ་བསྒོམ་པ་དང་བདག་མེད་པ་བསྒོམ་པ་དེ་ལོག་ཤེས་ཡིན་པར་ཐལ། བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་ནས་སྟོང་བ་བསྒོམ་པ་དེ་ཁོ་བློ་དོན་མཐུན་ཡིན་པའི་ཕྱིར། བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་ནས་བདག་མེད་པ་བསྒོམ་པ་དེ་བློ་དོན་མཐུན་ཡིན་པའི་ཕྱིར། དེ་ཞེན་ཡུལ་ལ་འཁྲུལ་བ་ཡིན་པར་ཐལ། ཞེན་ཡུལ་ལ་འཁྲུལ་བ་ཡིན་པར་ཐལ། མ་ཡིན། ཞེན་ཡུལ་ལ་འཁྲུལ་བ་མ་ཡིན། ཁོ་ཞེན་ཡུལ་ཡོད་པའི་ཕྱིར། བདེན་པར་གྲུབ་པའི་ཕུང་པོ་སྟོང་བ་ཡིན་པའི་ཕྱིར། བདེན་པར་གྲུབ་པའི་ཕུང་པོ་བདག་མེད་པ་ཡིན་པའི་ཕྱིར། དེང་སང་དོགས་གཅོད་བྱས་ནི་དེ་རེད། དེ་ནས་གཉིས་པ་དེ་ལ་ང་ཚོ་གསེར་ཕྲེང་ནང་ལ་བྱས་པ་ཡིན་ན། ལེགས་བཤད་གསེར་ཕྲེང་ཁ་ཐུག་ལ་དོགས་གཅོད་བྱས་པ་ཡིན་ན། དཔེར་ན། སེམས་བསྐྱེད་ཁ་ཐུག་ལ་ཡང་དགོས་ཆེད་ཀྱི་སྒོ་ནས་དབྱེ་བ་གསུམ་ཡོད་རེད། ཤོ་ཟ་ལྟ་བུ་གི་སེམས་བསྐྱེད་པ། མཉན་པ་ལྟ་བུ་གི་སེམས་བསྐྱེད་པ། རྒྱལ་པོ་ལྟ་བུ་གི་སེམས་བསྐྱེད་པ་གསུམ་ཡོད་བ། དེ་ཡི་ནང་ལོགས་ལ་ཡང་ཤོ་ཟ་ལྟ་བུ་གི་སེམས་བསྐྱེད་དང་མཉན་པ་ལྟ་བུའི་སེམས་བསྐྱེད་གཉིས་ཆོས་ཅན། ཡ། སེམས་བསྐྱེད་མཚན་ཉིད་པ་མ་ཡིན་པར་ཐལ། ལམ་མ་ཡིན་པར་ཐལ་ཟེར་ན་ལན་ག་རེ་བརྒྱབ། མ་ཡིན་པར་ཐལ། ལོག་ཤེས་ཡིན་པའི་ཕྱིར། ཤོ་ཟ་ལྟ་བུ་གི་སེམས་བསྐྱེད་ཀྱི་དམིགས་རྣམ་ག་རེ་བྱ་དགོས་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ནས་རང་ཉིད་སངས་རྒྱས་པར་འདོད་པའི་བློ་དེ་བྱ་དགོས་རེད། ག་རེ་བྱ་དགོས་རེད། མཉན་པ་ལྟ་བུ་སེམས་བསྐྱེད་ཟེར་དུས་སྒང་ལ་ཡང་སེམས་ཅན་དང་བདག་གཉིས་པོ་དེ་མཉམ་དུ་སངས་རྒྱས་པ་ཟེར་གྱི་རེད་བ། གྲུ་ལ་འགྲོ་བ་ཡིན་ན། རྒྱ་མཚོ་ཕ་རོལ་ཏུ་གྲུ་ལ་འགྲོ་བ་ཡིན་ན། གྲུ་ལ་མཉམ་དུ་འགྲོ་ཡ་རེད་མ་གཏོགས་ལ་ཡང་སྔོན་ལ་འགྲོ་རྗེས་ལ་འགྲོ་ཡ་གང་ཡང་ཡོད་མ་རེད། མཉན་པ་ལྟ་བུ་མཉན་པ་གྲུ་གཟིངས་ལ་འགྲོ་བ་ཡིན་ན། ད་ང་ཚོ་མོ་ཊ་དེ་མ་འགྲོ་བ་ཡིན་ན། མཉམ་དུ་འགྲོ་ཡ་རེད་བ། དེ་ནང་བཞིན་གྱི་མཉན་པ་ལྟ་བུ་སེམས་བསྐྱེད་བྱེད་པ་ཡིན་ན་ཡང་། སེམས་ཅན་ཐམས་ཅད་དང་བདག་གཉིས་པོ་དེ་མཉམ་དུ་སངས་རྒྱས་པ་ཤེས་བྱ་ལ་མེད་པའི་ཕྱིར། ཁྱོད་ད་ཆོས་བཤེས་ལྟ་བུའི་སེམས་བསྐྱེད་པ་དང་རྙེད་པ་ལྟ་བུའི་སེམས་བསྐྱེད་པ་ཆོས་སེམས་བསྐྱེད་སེམས་བསྐྱེད་པ་མ་ཡིན་པར་ཐལ་ཟེར་ལན་ག་རེ་བརྒྱབ། ཁྱོད་དང་གསེར་ཕྲེང་ནང་ལོགས་ལ་ཡང་། དེ་དག་ལོག་ཤེས་ཡིན་པ་དགག་མི་རིགས་སོ་ཟེར་རེད། སྐྱོ་གནས་རབ་རིབ་པ་གིས། དེ་སྒང་ལ་རྩོད་པ་རྒྱབ་རོགས་རྩོད་པ་རྒྱབ་ནས། ཨ་ནི་དེ་ལོག་ཤེས་ཆགས་འགྲོ་གི་འདུག་དེ་ལྟ་བུའི། ཇི་སྲིད་ལམ་བསྒོམ་པ་ཆགས་ཀྱི་མ་རེད་རྟགས་གསལ་བཏང་ཡོང་དུས་སྒང་ལ་ཡང་། རྗེ་རིན་པོ་ཆེས་དེ་ལན་ག་རེ་བརྒྱབ་པ་རེད་ཟེར་ན། འོ་དེ། དེ་ལོག་ཤེས་ཡིན་པ་དགག་རིགས་ཀྱི་མ་རེད་ཟེར་ནས་གསུངས་པ་རེད། ད་འདི། དེ་ཚོ་གསེར་ཕྲེང་། ད་ཡང་ཉིན་དུ་གསེར་ཕྲེང་གསར་པ་དེ་བྱེད་དེ་ཡིན་པ། ད་ངས་ཆ་ཚང་ཀློག་མི་དགོས། འདི་ལ་སྐྱོ་ལྡན་པ་ཆ་ཚང་ཀློག་མི་དགོས་བྱེད། བྱས་ན་ཞེས་གསུངས་པས། ཞེས་གསུངས་ཡང་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་གི་ཐུགས་སྐྱོ་བ་ལ་མི་ཆོས་པ་དུ་མ་ཡོད་པ་དང་སྨོན་ལམ་འདེབས་པ་མི་འགྲུབ་པ་སྨོན་ལམ་དུ་མ་སྣང་བའི་ཕྱིར་དགག་པ་དེ་དག་མི་རིགས་སོ་ལབ་ཀྱི་འདུག་འདི། དགག་པ་དེ་དག་མི་རིགས་སོ་ཟེར་དུས་ག་ལ་ཡ། ད་འདི་ལ་ཡང་གོ་བ་རྒྱག་སྟངས་མི་འདྲ་གཉིས་ཡོང་གི་འདུག་དགག་པ་དེ་དག་མི་རིགས་སོ་ཟེར་དུས། ལོག་ཤེས་ཡིན་པ་ཁུངས་འགྲོ་སྟངས་གཅིག་བྱེད། ཨ་ཁུ་སོན། ཡིན་ན་ཡང་ལོག་ཤེས་ཡིན་རེད། དེ་འདྲ་གི་བྱང་ཆུབ་སེམས་དཔའི་སྨོན་ལམ་མ་འགྲུབ་པ་དུ་མ་ཡོད་ན་ཡང་སྐྱོན་ཡོད་མ་རེད། དགག་པ་འགྲིག་གི་མ་རེད་ཟེར་ལན་རྒྱག་སྟངས་གཅིག་བྱེད། ཡང་ཡིན་ན་དེ་ལོག་ཤེས་རེད་ལབ་འགྲིག་གི་མ་རེད། ལོག་ཤེས་མ་རེད། བྱས་ན་ལོག་ཤེས་མ་ཡིན་ཏེ། ཆོས་བཤེས་ལྟ་བུའི་སེམས་བསྐྱེད་དང་ཨ་ནི་ག་རེ་རེད། ཨོ། རྙེད་པ་ལྟ་བུའི་སེམས་བསྐྱེད་རེད། སེམས་བསྐྱེད་ཡིན་པའི་ཕྱིར། སེམས་བསྐྱེད་ཡིན་ན་ལམ་ཡིན་པའི་ཕྱིར། ལམ་ཡིན་ན་ལོག་ཤེས་མ་ཡིན་པས་ཁྱབ་པའི་ཕྱིར། ཆགས་ཨ་ད་གིན་ང་ཚོས། འཕགས་པ། ག་རེ་ཟེར་སོང་། ཨོ་དེ་བྱས་ནས་ད་གིན་ང་ཚོ་ལུང་དྲངས་དེ་ཡིན་པ། ལྷག་པའི་བསམ་པ་བསྟན་པའི་མཆོད་པའི་མདོ་ནང་ལོགས་ལ་བྱས་ན་ད་གིན་ང་ནི་མི་བླུན་པ་དེ་དག་ལམ་བསྒོམ་པ་མ་ཡིན་ནོ་ཞེས་མི་སྨྲ་སྟེ། ལམ་བསྒོམ་པ་ཡིན་ནོ་ཞེས་མི་སྨྲ་སྟེ། དེ་དག་ནི་ལོག་པར་ཞུགས་པ་ཡིན་ནོ་ཟེར་སོང་། དེ་དག་ལམ་བསྒོམ་པ་མ་ཡིན་ཏེ། དེ་བློ་དེ་ག་རེ་རེད། ལོག་ཤེས་ཡིན་པའི་ཕྱིར། ལོག་ཤེས་ཡིན་ན་ལམ་བསྒོམ་པ་མ་ཡིན་པས་ཁྱབ་ཟེར། འོ་དེ། བྱས་ཙང་འདིའི་ཁ་ཐོག་ལ། འདི་གི་དོགས་གཅོད་ད་ལྟ། ཁྱོད་ཚོ་ལབ་ཡོད་ན་གང་ཞིག་དེ་ན་རྒན་ཆོས་སྐྱོང་བ་གིས་བློ་རིག་ནང་ལོགས་ལ་ཡ། ཁྱོད་ན་འགྲེལ་པ་གཉིས་ཀ་བརྒྱབ་ཡོད་རེད་བ། འགྲེལ་པ་གཉིས་ཀ་བརྒྱབ་ནས་རྒན་ག་རེ་གསུངས་ཡོད་རེད་ཟེར་དུས་རྒན་གྱིས་འཐད་ཤོས་བྱས་པ་ཡིན་ན། དེ་ལོག་ཤེས་མ་རེད། ལོག་ཤེས་མ་ཡིན་ཏེ་ལམ་ཡིན་པའི་ཕྱིར། ཁྱོད་ན་ལམ་ཡིན་ན་ལོག་ཤེས་མ་ཡིན་པས་ཁྱབ་པ་ད་མདོ་འདི་དྲངས་པ་རེད། ཨ་ནི་དགོངས་པ་རབ་གསལ་བྱས་པ་ཡིན་ན་དེ་ནི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་རྐྱང་པ་ཡིན་པས་ཟེར་འདུག་དེ་ནི་ལོག་ཤེས་རེད། དེ་ལམ་བསྒོམ་པ་བཞག་གི་མ་རེད། དེ་གསུངས་ཡོང་གི་འདུག་བྱས་ཙང་རྒན་གྱིས་འདི་དགག་པ་དེ་དག་མི་རིགས་སོ་ཞེས་པ་བཤད་པ་ཙམ་ལས་མ་གསུངས་པས་དགོངས་པ་འགྲེལ་ཤོས་གཉིས་ཏེ། མི་སྲིད་པའི་དམ་བཅས་པའི་ལོག་ཤེས་ཡིན་མིན། ཐེག་ཆེན་སེམས་བསྐྱེད་མི་འཐད་པའི་དགག་པ་དེ་དག་མི་རིགས་ཞེས་དོན་དུ་འགྲེལ་ན། བྱས་ཙང་དེ་ལོག་ཤེས་ཡིན་པའི་ཁུངས་འགྲོ་སྟངས་གཅིག་བྱེད། ད་རྒན་ག་རེ་གསུངས་པ་ཊཱིཀ་ཆེན་དགོངས་པ་རབ་གསལ་ད་གིན་འདི་དང་ཊཱིཀ་ཆེན་དགོངས་པ་རབ་གསལ་དང་མཐུན་ལ། ཊཱིཀ་ཆེན་དགོངས་པ་རབ་གསལ་དང་འོ་ད་དེ་དོན་དུ་འགྲེལ་ན། ཊཱིཀ་ཆེན་དགོངས་པ་རབ་གསལ་དང་མཐུན་ལ་ཟེར་དུས། དེ་ལབ་དེ་ཡིན་ས་རེད། ད་ལྟ་མཁས་གྲུབ་ཊཱིཀ་ཆེན་ལབ་དེ་མིན་འགྲོ། དུ་ཆོས་ཅན། ཡང་དེ་མི་སྲིད་པར་དམ་བཅའ་བ་འཛིན་ཀྱང་ལོག་ཤེས་སུ་ཐལ་བའི་དགག་པ་དེ་དག་མི་རིགས་པའི་དོན་དུ་འགྲེལ་ན་ནི། སྔར་དྲངས་པའི་མདོ་ཡི་དགོངས་པ་ལེགས་པར་གནས་པས་ཕྱི་མ་ཉིད་འཐད་དམ་སྙམ་སྟེ། དེ་ལོག་ཤེས་མ་རེད། བྱས་ཙང་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་དེ་ལམ་ཡིན་པའི་ཕྱིར། སེམས་བསྐྱེད་ཡིན་པའི་ཕྱིར། ཤེས་སོང་། བྱས་ཙང་དེ་ཡིན་དུས་ཆོས་བཤེས་ལྟ་བུ་སེམས་བསྐྱེད་དང་རྙེད་པ་ལྟ་བུ་སེམས་བསྐྱེད། སེམས་བསྐྱེད་མཚན་ཉིད་པ་ལ་བཞག་ཡོད་རེད། ད་ཡིན་ན་དེ་ལྟར་ང་ཚོ་ཕར་ཕྱིན་སྤྱི་དོན་གྱི་ཆིངས་ཀྱི་ནང་ལོགས་བྱས་པ་ཡིན་ན་ཆོས་བཤེས་ལྟ་བུའི་སེམས་བསྐྱེད་དང་རྙེད་པ་ལྟ་བུའི་སེམས་བསྐྱེད་སེམས་བསྐྱེད་བཏགས་པ་བ་ལ་སྦྱར་འདུག་བྱས་ཙང་ཆོས་བཤེས་ལྟ་བུའི་སེམས་བསྐྱེད་སེམས་བསྐྱེད་མཚན་ཉིད་པ་ལ་མ་བཞག་ན། འཕགས་པ་སྤྱན་རས་གཟིགས་སེམས་བསྐྱེད་པ་དེ་ཆོས་བཤེས་ལྟ་བུའི་སེམས་བསྐྱེད་པ་དེ་སྦྱར་གྱི་ཡོད་རེད་བ། འཕགས་པ་འཇམ་པའི་དབྱངས་ཀྱི་སེམས་བསྐྱེད་པ་དེ་རྙེད་པ་ལྟ་བུའི་སེམས་བསྐྱེད་པ་ལ་སྦྱར་གྱི་ཡོད་རེད་བ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པའི་ལུང་རྟོགས། རྣམ་འདྲེན་བཞི་པ་གི་སེམས་བསྐྱེད་པ་དེ་རྒྱལ་པོ་ལྟ་བུའི་སེམས་བསྐྱེད་པ་ལ་སྦྱར་གྱི་ཡོད་རེད་བ། ཆོས་བཤེས་ལྟ་བུའི་སེམས་བསྐྱེད་དང་འཕགས་པ་སྤྱན་རས་གཟིགས་ཀྱི་སེམས་བསྐྱེད་པ་དེ་སེམས་བསྐྱེད་མཚན་ཉིད་པ་མ་ཡིན་པར་ཐལ་བ་གཏོང་དགོས། དེ་མ་ཡིན་ལབ་ཐུབ་ཀྱི་མ་རེད། དེ་ན་དགོས་ཆེད་ཟེར་གྱི་འདུག་བ། ཆེད་དུ་བྱ་བ་དེ་མ་གཏོགས་པའི་གི། ཆོས་བཤེས་ལྟ་བུའི་སེམས་བསྐྱེད་དེ་གི་དམིགས་རྣམ་དུ་ཞོག་ཟེར་དུས། གཞན་དོན་དུ་རྫོགས་བྱང་ཐོབ་པར་འདོད་པ་དེ་རེད། འདོད་པ་གཉིས་ལྡན་བཞག་དགོས་རེད་བ། དེ་ག་ནང་བཞིན་ཆོས་བཤེས་ལྟ་བུའི་སེམས་བསྐྱེད་པ་དེ་ཡང་གཞན་དོན་རྫོགས་བྱང་ཐོབ་པར་འདོད་པ་དེ་རེད། དགོས་ཆེད་བྱས་ན་ད་བསམ་བློ་དེ་འདྲ་ཞིག་བཏང་ནས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་དགོས། དེའི་ཆེད་དུ། རྗེས་སུ་སངས་རྒྱས་ཀྱི་གསང་བའི་སྦྱོར་བ། དམིགས་པ་དེ་འདྲ་ཅིག་ད་ག་ལ་དགོས་ཆེད་དགོས་པ་དེ་འདྲ་ཅིག་བཞག་ནས། སེམས་བསྐྱེད་པ་དེ་དམིགས་རྣམ་དེ་ལ་ཡང་། ད་ལྟ་ང་ཚོས་ཁྲིད་ནས་ལབ་ཡོད་རེད་བ། གཞན་དོན་དུ་རྫོགས་བྱང་དོན་དུ་གཉེར་བ་ཅིག་མེད་ན་སེམས་བསྐྱེད་ཀྱི་མཚན་ཉིད་ཚང་གི་མ་རེད་བ། འོ་ད་དེ་རེད། འོ་ད་འདི་གི་དོགས་གཅོད་བྱེད་པ་ཡིན་ན། འོ་དེ་འདྲ་ཅིག་ཕར་དོགས་གཅོད་བྱེད་ཡ་འདུག་ཡ་ད་ང་ཚོ་མང་པོ་བཤད་དེ་ནས་དེ་འདྲ་དེ་འདྲ་ཅིག་རེད། ད་དེའི་འོག་ལ་ག་རེ་འགྲོ་སོང་། མདོ་ཚན་དང་པོའི་དོན་དག་དེ་འདྲ་བྱས། ཚད་མས་གྲུབ་པ་མིན་ཀྱང་། བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་བའི་ལྟ་བ་མ་རྙེད་པར་བརྗོད་ལ། ཨ་ནི་གང་བདེན་འཛིན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་ཕུང་པོ་ལ་དམིགས་ནས་དེ་ཉིད་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མི་རྟག་པ་སོགས་ཐ་སྙད་པའི་ཚད་མས་ཀྱིས་གྲུབ་པ་དུ་མ་ཞིག་ཡོད་འོང་ལ། བསྒོམས་པའི་ཚེ་ཡང་དོན་དེ་བསྒོམས་པས་སྔར་བཤད་པ་བཞིན་གྱི་ལམ་རྒྱུད་ལ་སྐྱེའོ། ད་གང་ཞིག་བདེན་པར་གྲུབ་པའི་ཕུང་པོ་དམིགས་པ་མ་བཟུང་བ་བྱས། བདེན་པར་མེད་པའི་ཕུང་པོ་ཡང་དམིགས་པ་མ་བཟུང་བ་བྱས་ནས་ཕུང་པོ་ཙམ་དམིགས་པ་བཟུང་ནས་ཨ་ནི་ག་རེ་ཟེར་སོང་། འོ་དེ་མི་རྟག་པ་དང་། ཨ་ནི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པ་བསྒོམ་པ་ཨེ་ཡོད་རེད་ཟེར་ན་དེ་ཡོད་རེད་ཟེར་ན། བདེན་འཛིན་གང་གིས་ཁྱད་པར་དུ་མ་བྱས་ཕུང་པོ་ལ་དམིགས་ནས་དེ་ཉིད་གང་གིས་ཁྱད་པར་དུ་མ་བྱས་པའི་གི་མི་རྟག་པ་ལ་སོ་སོ། དེ་ཐ་སྙད་པའི་ཚད་མས་ཀྱིས་གྲུབ་པ་དུ་མ་ཞིག་ཡོང་གི་རེད། བསྒོམས་པའི་ཚེ་ཡང་དོན་དེ་བསྒོམས་པས་སྔར་བཤད་པ་བཞིན་ལམ་རྒྱུད་ལ་སྐྱེ་བ་ཡོང་གི་རེད། ཡ་དེ་ང་ཚོ་ད་ལྟ་མདོ་ཚན་དང་པོ་གི་དོན་དག་བཤད་ཚར་བ་བྱས། ད་དེ་གང་དོགས་གཅོད་དང་བཅས་པ་ཞུས་ཚར་བའི་ཁོངས་འགྲོ་ཞུ་དང་། ད་གཉིས་པ་ག་རེ་རེད་བཞག་འཕགས་པ་བསམ་གཏན་དཔལ་མཆོག་གིས་ཞུས་པའི་མདོ། ཚིག་གསལ་དུ་དྲངས་པ་དེ་རེད་དོ། ད་འདི་ལ་ཡང་མདོ་ཚན་གཉིས་ཀྱི་ཐོག་ནས་མར་ཡོང་གི་རེད། མདོ་ཚན་གཉིས། ཕྱིན་སོང་། མདོ་ཚན་གཉིས། མདོ་ཚན་དང་པོ་དེ་གི་དོན་དག་ག་རེ་ད་མ་དང་པོ་ཀློག་པ་ཡིན་ན། འཇམ་དཔལ་ད་འཕགས་པ་འཇམ་དཔལ་གྱིས་ཡང་དྲི་བ་ཞུ་ཡ་དེ་རེད་དོ། འཇམ་དཔལ་འཕགས་པའི་བདེན་པ་རྣམས་ཡང་དག་པར་ཇི་ལྟ་བ་བཞིན་དུ་མ་མཐོང་བས། སེམས་ཅན་ཕྱིན་ཅི་ལོག་བཞི་གིས་སེམས་ཕྱིན་ཅི་ལོག་ཏུ་གྱུར་པ་རྣམས། འཁོར་བ་ཡང་དག་པ་མ་ཡིན་པ་འདི་ལས་འདའ་བར་མི་འགྱུར་རོ་ཞེས་གསུངས་པ་ཡང་། འཇམ་དཔལ་བཅོམ་ལྡན་འདས་གང་ལ་ཉེ་བར་དམིགས་པའི་སེམས་ཅན་རྣམས་འཁོར་བ་ལས་འདའ་བར་མི་འགྱུར་རོ། མི་འགྱུར་བར་བསྟན་དུ་གསོལ་ཞེས་སྟོན་པའི་གི་བདེན་བཞི་ཡང་དག་པར་ཇི་ལྟ་བ་བཞིན་དུ་མ་ཤེས་པས། ད་ནི་མདོ་ཚན་དང་པོ་འདི་རེད། འཕགས་པ་བསམ་གཏན་དཔལ་མཆོག་གིས་ཞུས་པའི་མདོ་ཚན་སྔ་ཕྱི་གཉིས་ཀྱི་ནང་མདོ་ཚན་དང་པོ་འདི་གི་དོན་དག་ག་རེ་རེད་ཟེར་ན། ད་འདི་རྗེ་རིན་པོ་ཆེས་མར་གསུངས་ཡོད་དུས་ཞེས། སྟོན་པའི་གི་བདེན་བཞི་ཡང་དག་པར་ཇི་ལྟ་བ་བཞིན་དུ་མ་ཤེས་པས། འཁོར་བ་ལས་མི་གྲོལ་བར་གསུངས་པ་ལ། རྗེ་བཙུན་གྱིས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡུལ་གང་ལ་ཇི་འདྲ་བ་ཞིག་ཏུ་དམིགས་པས། ཨ་ནི་འཁོར་བ་ལས་མི་ཐར་བར་བཤད་པ་ཞུས་པའི་ལན་དུ། བདག་ནི་འཁོར་བ་ལས་འདའ་བ་དང་། མྱང་འདས་ཐོབ་པར་འགྱུར་རོ་སྙམ་དུ་བདེན་པར་ཞེན་པའི་ཚུལ་གྱིས་རྟོག་པར་བྱེད་པས། འོ་དེ། བདེན་པར་གྲུབ་པའི་གི་ད་བདེན་ཞེན། བདེན་པར་གྲུབ་པའི་གི་ད་མདོར་བསྡུ་ན་བདེན་པར་གྲུབ་པའི་གི་བདག་དང་། ཨ་ནི་ག་རེ་ཟེར་སོང་། ཐོབ་བྱ་འཁོར་བ་ག་ཟེར་འཁོར་བ་གྲོལ་བ་པོ་བདག་དང་། ཨ་ནི་ཐོབ་བྱ་གི་མྱང་འདས་དེ་འདྲ་ཞིག་ཞེན་བྱས་ནས་བདེན་པར་གྲུབ་པའི་གི་ད་ག་རེ་ཡིན་ན་ཆོས་ག་འདྲ་ཡིན་ན་བདེན་པར་གྲུབ་པ་ཞེན་པ་ཡིན་ན། ཨ་ནི་དེ་ལ་ཡང་ག་རེ་ཟེར་སོང་། མི་རྟག་པ་ལ་སོགས་པ་བསྒོམས་པ་ནི་བདག་གིས་སྡུག་བསྔལ་ཤེས་སོ། ཀུན་འབྱུང་སྤངས་སོ། འགོག་པ་མངོན་དུ་བྱས་སོ། ལམ་བསྒོམས་སོ་སྙམ་ནས། བདག་གིས་དགྲ་བཅོམ་པར་འགྱུར་ཏོ་སྙམ་པ་བྱུང་བ་གསུངས་ཏེ། ཅེས་དང་། བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་ནས་ཟེར་ན་ཡང་མིན་འདུག་བདེན་པར་གྲུབ་པའི་བདེན་ཞེན་གྱི་ཐོག་ནས་ཆོས་ག་འདྲ་ཞིག་བསྒོམས་པ་ཡིན་ན་ཡང་དེ་བསྒོམས་པ་དེ་གིས་ད་གིན་ལབ་པ་ནང་བཞིན་ལམ་བསྒོམས་པ་ཆགས་ཀྱི་མ་རེད། དེ་བསྒོམས་པ་ཡིན་ན་ཐར་པ་ཐོབ་ཐུབ་ཀྱི་མ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་མ་རེད། དེ་གསུངས་ཡོང་གི་འདུག་ཨ། མདོར་བསྡུ་ན་ག་རེ་གསུང་གི་འདུག་ཟེར་ན། འཕགས་པའི་བདེན་པ་རྣམས་ཀྱི་གནས་ལུགས་མ་མཐོང་བ་ལ་ཨ་ནི་འཁོར་བ་ལས་འདའ་ཐུབ་ཀྱི་མ་རེད། མདོར་བསྡུ་ན་དེ་རེད་ད། ཆོས་རྣམས་ཀྱི་གནས་ལུགས་ད་གིན་ལབ་སོང་ཨ། བདེན་བཞི་ཡང་དག་པར་ཇི་ལྟ་བ་བཞིན་དུ་མ་ཤེས་པས་འཁོར་བ་ལས་མི་གྲོལ་བར་གསུངས་པ་ལ་གསུངས་ཨ་འདུག་བདེན་བཞི་ཡང་དག་པར་ཇི་ལྟ་བ་བཞིན་དུ་མ་ཤེས་པ་ཟེར་དུས། བདེན་བཞི་གི་བདེན་པ་བཞི་གི་གནས་ལུགས། ཆོས་རྣམས་ཀྱི་གནས་ལུགས་ཡིན་ལུགས་དེ་མ་མཐོང་བ་ཡིན་སོང་ཙང་འཁོར་བ་ལས་འདའ་གི་མ་རེད། ད་འོ་ན་འཁོར་བ་ལས་འདའ་བ་ལ་ག་རེ་དགོས་རེད་ཟེར་ན། བདེན་པ་བཞི་གི་སྟེང་གི་གནས་ལུགས་མཐོང་བྱས་ནས་འཁོར་བ་ལས་གྲོལ་དགོས་རེད། འཁོར་བ་ལས་འདའ་དགོས་རེད། འཁོར་བ་ལས་ཐར་དགོས་རེད། ཐར་པ་ཐོབ་དགོས་རེད། བྱས་ཙང་ད་ལྟ་ང་ཚོ་ད་འདི་ག་རེ་ཟེར་དགོས་རེད། སྤྱི་དོན་གང་ན་ད་གིན་ང་ཚོ་སྤྱི་དོན་དེ། སྤྱི་དོན་ཤོག་གྲངས། འདི་བྱས་ན་ག་ཚད་འགྲོ་ཤག 444། ཡིག་ཕྲེང་11། གཅིག་ལ་བསྡུ་བ་ནི་ད་མདོ་ཚན་དང་པོ་གི་ལུང་གི་དོན་དག་དེ་ལུང་དེས། བདེན་བཞི་ཇི་ལྟ་བ་བཞིན་དུ་མ་ཤེས་ན། འཁོར་བ་ལས་མ་གྲོལ་བར་བསྟན་པ་གང་ཞིག་ཅེས་དང་། ད་གིན་མདོ་དེ་གི་མདོ་ཚན་དང་པོ་དེ་ག་རེ་ལབ་སོང་། འཁོར་བ་ལས་མ་འདའ་བ་དེ་ག་རེ་རེད་ཟེར་དུས། བདེན་བཞི་ཡང་དག་པར་ཇི་ལྟ་བ་བཞིན་དུ་མ་ཤེས་པའི་དབང་གིས་འཁོར་བ་ལས་འདའ་གི་མེད་པར་གསུངས་པ་རེད། བདེན་བཞི་ཇི་ལྟ་བ་བཞིན་དུ་ཤེས་པའི་དོན་ཡང་། ཅེས་ད་འོ་ན་བདེན་བཞི་ཡང་དག་པར་ཇི་ལྟ་བ་བཞིན་དུ་ཤེས་ཟེར་དུས་ག་འདྲ་རེད་ཟེར་ན། བདེན་བཞིའི་སྟེང་དུ་རང་བཞིན་མེད་པར་ཤེས་པ་ཡིན་པས་མདོ་སྡེ་གི་འཕྲོས་ལས་གསུངས་པའི་ཕྱིར་རོ་གསུངས་འདུག་མདོ་ཚན་གཉིས་པ་དེ་དེ་གསུངས་པ་རེད། དང་པོ་དྲུག་སྟེ་ཞེ་ན། བདེན་བཞི་ཇི་ལྟ་བ་བཞིན་དུ་མ་ཤེས་ན་འཁོར་བ་ལས་མ་གྲོལ་བར་བསྟན་ཏེ། དང་པོ་དྲུག་སྟེ་དེ་རེད་ད། བདེན་པ་ཇི་ལྟ་བ་བཞིན་དུ་མ་ཤེས་པས་སྔར་བཤད་པའི་ལམ་ཙམ་བསྒོམས་པ་ལ་བརྟེན་ནས། སྔར་བཤད་པའི་ལམ་ཙམ་བསྒོམས་པ་ཟེར་དུས། ང་ཚོ་གལ་སྲིད་ནས་གསུངས་པ་ནང་བཞིན་བདེན་པ་མཐོང་བའི་གྲོགས་གྱུར་ཅིང་། སྟོང་ཉིད་མཐོང་བས་ཅི་ཞིག་བྱ་གསུངས་པ་ནང་བཞིན་བྱས་ནས། རགས་པའི་མི་རྟག་16་བསྒོམས་པའི་ལམ་ཙམ་གཅིག་གིས་ད་མངོན་པར་ཞེན་དགྲ་བཅོམ་པ་དེ་ཚོས་འཁོར་བ་ལས་གྲོལ་ཚུལ་གྱི་ གསུང་གི་ཡོད་རེད་དེ། ཡིན་ན་ཡང་དེ་འཁོར་བ་ལས་གྲོལ་ཐུབ་ཀྱི་ཡོད་མ་རེད། གྲོལ་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། གྲོལ་བ་པོ་དང་ཐོབ་བྱ་ཚང་མ་ག་རེ་རེད། རང་གི་མཚན་ཉིད་གྲུབ་པའི་ཞེན་པའི་གི་ཐོག་ནས་གྲོལ་བ་པོ་དང་ཐོབ་བྱ་ཞེན་བསྡད་ཡོད་རེད། དེ་ཞེན་པ་ཇི་སྲིད་དུ་ཨ་ནི་ག་རེ་རེད། འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། ག་རེ་བྱས་ནས་ཟེར་ཏེ། བདེན་པར་གྲུབ་པའི་གི་ད་ག་རེ་ཟེར། ཞེན་མེད་པ་བདེན་པར་གྲུབ་བདེན་འཛིན་གྱི་ཞེན་མེད་པ་གཏན་ལ་འབེབས་ཐུབ་ཀྱི་ཡོད་མ་རེད་བ། དེ་ལབ་དགོས་ཤེ་ན། འོ་དུ་ལམ་བསྒོམས་པ་ལ་བརྟེན་ནས་མངོན་པ་ནས་བཤད་པའི་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པ་ན་ཟག་བཅས་ཐམས་ཅད་ཟད་དོ་སྙམ་པ་སྐྱེ་ཞིང་། དེ་འཆི་བའི་དུས་ཀྱི་ཚེ་རང་ཉིད་སྐྱེ་བ་ལེན་པར་མཐོང་ནས་སངས་རྒྱས་ལ་ཐེ་ཚོམ་ཟོས་པའི་ཉེས་པ་དེ་གིས་སེམས་ཅན་དམྱལ་བ་ཆེན་པོར་ལྟུང་བར་གསུངས་པའི་ཕྱིར་རོ་གསུངས་འདུག་དེ་བཞིན་ཡ། ད་ལྟ་ང་ཚོ་དོན་ཚན་དང་པོ་ག་རེ་རེད་སོང་། འཇམ་དཔལ་འཕགས་པའི་བདེན་པ་རྣམས་ཡང་དག་པར་ཇི་ལྟ་བ་བཞིན་དུ་མ་མཐོང་བས་གསུངས་འདུག་འཕགས་པའི་བདེན་པ་རྣམས་ཡང་དག་པར་ཇི་ལྟ་བ་བཞིན་དུ་མ་མཐོང་ཟེར་དུས་བདེན་པའི་གི་གནས་ལུགས། ཆོས་རྣམས་ཀྱི་ཡིན་ལུགས་སྟོང་ཉིད་དེ་མ་ཤེས་པ་དེ་གིས། ཨ་ནི་ག་རེ་ལབ་སོང་། སེམས་ཅན་རྣམས་ཕྱིན་ཅི་ལོག་བཞི་ཡི་དབང་གིས་ཨ་ནི་སེམས་ཕྱིན་ཅི་ལོག་ཏུ་གྱུར་བྱས་ནས་འཁོར་བ་ལས་ཡང་དག་པར་འདི་ལས་འདའ་བར་མི་འགྱུར་རོ་གསུངས་འདུག་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། འོ་ད་དེ་མདོ་ཚན་དང་པོ་གི་དོན་དག་དེ་རེད། འོ་འདུག་ཟེར་ནས། བྱས་ཙང་ད་འོ་ན་འཇམ་དཔལ་དེ་གིས་འོ་ན་འཁོར་བ་ལས་མ་གྲོལ་ཡ་ག་རེ་བྱས་ནས་འཁོར་བ་ལས་མ་གྲོལ་བ་རེད་གསུངས་ཡོང་དུས་དེ་ལ་ལན་ག་རེ་བརྒྱབ་སོང་། བྱས་ཙང་འཁོར་བ་ལས་མི་ཐར་བར་བཤད་པས་ཞུས་པའི་ལན་དུ་བདག་ནི་འཁོར་བ་ལས་འདའ་བ་དང་། ཨ་ནི་མྱང་འདས་འདའ་བ་པོ་བྱས། མྱང་འདས་དེ་ཐོབ་བྱ་བྱས་ནས་མྱང་འདས་བདེན་པར་ཞེན་པའི་ཚུལ་གྱིས་རྟོགས་པར་བཤད་པས་གསུངས་སོང་། བྱས་ཙང་བདག་ནི་འཁོར་བ་ལས་འདའ་བ་པོ་དང་། ཨ་ནི་མྱང་འདས་དེ་ཐོབ་བྱ་གི་བཟུང་ཡ་དེ་ཡང་བདེན་པར་གྲུབ་པའི་ཚུལ་གྱིས་བདེན་ཞེན་གྱི་ཐོག་ནས་དེ་ཐོབ་བྱ་བཟུང་བསྡད་ཡོད་རེད། ཨ་ནི་འཁོར་བ་ལས་ག་ཟེར་འདའ་བ་པོ་བཟུང་བསྡད་ཡོད་རེད། དེ་བཟུང་བ་དེ་སྲིད་དུ་ཨ་ནི་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད་ཟེར་བ་བྱས་ན། མི་རྟག་པ་ལ་སོགས་པ་བསྒོམས་པ་ཡིས་ནི་བདག་གིས་སྡུག་བསྔལ་ཤེས་སོ། ཀུན་འབྱུང་སྤངས་སོ། འགོག་པ་མངོན་དུ་བྱས་སོ། ལམ་བསྒོམས་སོ་སྙམ་ནས་བདག་ནི་དགྲ་བཅོམ་པར་འགྱུར་རོ་སྙམ་པ་འབྱུང་བར་གསུངས་ཏེ་ཟེར་ཏེ་བདེན་ཞེན་གྱིས་དེ་སླེབས་ཀྱི་ཡོད་རེད། དེ་སླེབས་པ་ཡིན་ན་ཨ་ནི་ག་རེ་ཟེར་སོང་། འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་སྔར་བཤད་པ་ལྟར་གྱིས། ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པ་ན། ཟད་པ་ཐམས་ཅད་ཟད་དོ་སྙམ་པ་སྐྱེ་བས་སོ། ག་རེ་ཟེར་སོང་། དེ་མ་ཐག་ཏུ་དེར་འགྱུར་རོ་ཟེར་མ་རེད་པས། ང་ཚོ་ཡ་གི་ག་རེ་སྤྱོད་འཇུག་གི་ནང་ལོགས་ཡི་དེ་རེད་བ། ཉོན་མོངས་སྤངས་པས་གྲོལ་ན་སྟེ་ཟེར་རེད། བྱས་ཙང་རགས་པའི་མི་རྟག་16་བསྒོམས་པའི་ལམ་ཙམ་གྱིས་མངོན་པ་ནས་བཤད་པའི་ཉོན་མོངས་མངོན་གྱུར་བ་སྤངས་འགྲོ་དུས་ཐར་པ་ཐོབ་སོང་སྙམ་བསམ་གྱི་ཡོད་རེད། ཡིན་ན་དེ་ཐར་པ་ཐོབ་ཡོད་མ་རེད། ཟད་པ་ཐམས་ཅད་ཟད་དོ་སྙམ་པ་རེད་དེ་ཟད་ཡོད་མ་རེད་ཟེར། ཟད་མེད་པ་ག་འདྲ་ཟེར་རེད་ཟེར་ན། མངོན་པར་ཤེས་པའི་དགྲ་བཅོམ་པ་དེ་འཆི་བའི་དུས་ཀྱི་ཚེ་ཟེར་འདུག་བ། རང་སྐྱེ་བ་ལེན་པ་མཐོང་བ་ན་ཟེར་བྱས་ཙང་དེ། མངོན་པར་ཤེས་དགྲ་བཅོམ་པ་དེ་གིས་རང་བཞིན་མེད་པར་གཏན་ལ་འབེབས་མེད་པ་ཡིན་སོང་ཙང་། ཨ་ནི་ཤི་འགྲོ་དུས་སྐབས་ལ་ཡ། རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དང་དེའི་དྲི་མ་ཆགས་སོགས་ཉོན་མོངས་པ་གི་སྲེད་ལེན་གྱི་ལས་ལ་གསོས་བཏབ་བྱས་ནས། ཨ་ནི་འཁོར་བ་ལས་སྐྱེ་བ་ལེན་ཡོང་གི་རེད། དེ་འདྲའི་གི་མངོན་པར་དགྲ་བཅོམ་པ་དེ་གིས་སོ་སོ་འཆི་བའི་དུས་ཀྱི་ཚེ་རང་སྐྱེ་བ་ལེན་པ་མཐོང་བ་ན། ཨ་ནི་སངས་རྒྱས་ལ་ཡ་ཐེ་ཚོམ་ཟོས་པའི་ཉེས་པ་དེ་གིས་ཟེར་དུས་སྐབས་ལ་ཡ། བྱས་ཙང་ད་ཁོ་རང་མངོན་པ་ནས་བཤད་པའི་གི་ཐར་པ་ཐོབ་ཚུལ་ཞིག་གསུངས་ཡོད་རེད་བ། དེ་ཉམས་སུ་བླངས་ནས་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཆགས་ཡོད། ཡིན་ན་དགྲ་བཅོམ་མཚན་ཉིད་པ་ཆགས་ཡོད་མ་རེད་བ། ད་སངས་རྒྱས་ཀྱིས་དགྲ་བཅོམ་ཚུལ་ཞིག་གསུངས་བཞག་དེ་ལམ་བསྒོམས། ད་གིན་ང་ཚོ་རགས་པའི་མི་རྟག་16་བསྒོམས་ནས་ལམ་བསྒོམས་ནས་སངས་རྒྱས་ཚུལ་ཞིག་གསུངས་པ་དེ། ད་སངས་རྒྱས་ཀྱིས་གསུངས་པ་དེ་ལ་ཐེ་ཚོམ་ཟ་བྱས་ནས། ཨ་ནི་དེ་གི་ཐེ་ཚོམ་ཟ་བའི་དེ་གི་ཉེས་པ་དེ་གིས་དམྱལ་བར་སྐྱེ་འགྲོ་གི་རེད། དེ་དག་ཉོན་མོངས་མེད་ཅིང་དེ་དག་ལས་ཀྱི་ནུས་པ་མཐོང་བ་ཡིན་ས་རེད། ང་ཚོ་གལ་སྲིད་ཡ་གི་སྤྱོད་འཇུག་གི་ལུང་འགྲོ་ཡིན་པ། མངོན་པ་ནས་བཤད་པའི་ཉོན་མོངས་པ་མེད་ན་ཡང་། ཐུན་མོང་མ་ཡིན་པའི་གི་ཉོན་མོངས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དང་དེའི་དྲི་མ་ཆགས་སོགས་ཉོན་མོངས་པ་དེ་གིས་ལས་ལ་གསོས་བཏབ་བྱས་ནས་ཨ་ནི་འཁོར་བ་ལས་སྐྱེ་ཡོང་གི་རེད། ད་འདི་དག་དེ་རེད་གི་འདུག་འོ་སངས་རྒྱས་ལ་ཐེ་ཚོམ་ཟ་བའི་ཉེས་པས་དམྱལ་བ་ཆེན་པོར་ལྟུང་བར་འགྱུར། དེ་ནི་ལམ་དེ་ལྟ་བུ་ལ་གནས་པ་འགའ་ཞིག་ཡིན་གྱི་ཐམས་ཅད་ལ་ནི་མ་ཡིན་ནོ། དེ་གཅིག་བྱས། ད་མདོ་ཚན་གཉིས་པ་འདི་རེད། ད་མདོ་ཚན་གཉིས་པ་འདི་ག་རེ་ལབ་ཀྱི་ཡོད་རེད། ད་འོ་ན་འཁོར་བ་ལས་འདའ་བ་ལ་ག་རེ་བྱེད་དགོས་རེད། ད་གིན་ང་ཚོ་ག་རེ་ཟེར་སོང་། འཕགས་པའི་བདེན་པ་ལ་ཡ་ག་རེ་ཟེར། འཕགས་པའི་བདེན་པ་ཡང་དག་པ་ཇི་ལྟ་བ་བཞིན་དུ་མ་མཐོང་ན་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད་ཟེར་སོང་། ཨ་ནི་དེ་འཁོར་བ་ལས་མ་གྲོལ་བ་རྐྱེན་ག་རེ་བྱས་པ་རེད་ཟེར་ན་བདེན་ཞེན་གྱི་དབང་གིས་བྱས་པ་རེད་གསུངས་སོང་ང་། ད་འོ་ན་འཁོར་བ་ལས་གྲོལ་བ་ལ་ག་རེ་བྱེད་དགོས་རེད་ཟེར་ན་ཡང་དྲི་བ་སླེབས་ཀྱི་རེད་བ། དྲི་བ་སླེབས་བྱས་ཙང་དེ་མདོ་ཚན་གཉིས་པ་དེ་གི་བདེན་བཞི་ཡི་གནས་ལུགས། རང་བཞིན་ད་བདེན་བཞིའི་གནས་ལུགས་ཟེར་ན་བདེན་པ་བཞི་རང་བཞིན་མེད་པ་གཏན་ལ་འབེབས་བྱས་ནས་དེ་མཐོང་ཚུལ་གོམས་པ་ལ་བརྟེན་ནས་ཨ་ནི་ཐར་པ་ཐོབ་ཐུབ་ཀྱི་རེད། ཉོན་མོངས་ཐམས་ཅད་སྤང་ཐུབ་ཀྱི་རེད་ཟེར། ད་མདོ་ཚན་གཉིས་པ་གི་དེ་རེད་ད། ད་མདོ་ཚན་གཉིས་པ་འདིར་དེ་ནས་འཇམ་དཔལ་གྱིས་འཕགས་པའི་བདེན་པ་བཞི་ཇི་ལྟར་རྟོགས་པར་བགྱི་བར་ཞུས་པ་ནི། ད་འཕགས་པའི་བདེན་པ་བཞི་ད་གིན་ང་ཚོས་འཕགས་པའི་བདེན་པ་ཡང་དག་པ་ཇི་ལྟ་བ་བཞིན་དུ་མ་མཐོང་བ་དེ་གིས་ནི་སེམས་ཅན་ལ་ཕྱིན་ཅི་ལོག་གི་སེམས་བཞི་གིས་བྱས་ནས་འཁོར་བ་ལ་འཁོར་གྱི་རེད་གསུངས་པ་རེད་བ། ད་འོ་ན་བདེན་པ་བཞི་ཡང་དག་པ་ཇི་ལྟ་བ་བཞིན་མཐོང་ཚུལ་ག་རེ་རེད་ཟེར་ནས་ཞུས་ཡོང་དུས། སྔར་འཁོར་བ་ལས་གྲོལ་བ་ལ་བདེན་བཞི་ཡང་དག་པ་ཇི་ལྟ་བ་བཞིན་ཤེས་དགོས་པར་གསུངས་པ་འདི་དྲིས་པའོ། དེ་ཡི་ལན་དུ་ འཇམ་དཔལ་གང་གིས་འདུ་བྱེད་ཐམས་ཅད་ནི་མ་སྐྱེས་པར་མཐོང་བ་དེ་ནི། ད་འདུ་བྱེད་ཐམས་ཅད་ནི་མ་སྐྱེས་པར་མཐོང་བ་ཟེར་དུས་ག་རེ་རེད། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་སྐྱེ་བ་མེད་པ། རེད་སོང་ང་། འདུ་བྱེད་ག་འདྲ་ཅིག་ཡིན་ན་ཡང་རྒྱུ་ལས་སྐྱེ་གི་ཡོད་རེད། རྒྱུ་དང་རྐྱེན་ལས་སྐྱེ་གི་ཡོད་རེད། དེ་ཡིན་ན་ཡང་རང་གི་མཚན་ཉིད་གྲུབ་པའི་རྒྱུ་དང་རྐྱེན་ལས་སྐྱེ་བ་ཞེན་པ་ཡིན་ན་ག་རེ་རེད། ཐོག་མ་མ་རིག་པ་གི་གཞན་དབང་དུ་གྱུར་ཚར་བ། དེའི་དབང་གིས་ལས་བསགས་ཡོང་གི་རེད། འཁོར་བ་ལ་འཁོར་འགྲོ་གི་རེད། དེ་བྱས་བསྡད་པ་ཡིན་ན་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། ད་འོ་ན་འཁོར་བ་ལས་ཐར་བ་ག་རེ་བྱེད་དགོས་རེད་ཟེར་ན། བྱས་ན་རང་གི་མཚན་ཉིད་གྲུབ་པའི་ལས་དང་ཉོན་མོངས་པ་ལས་ནི་རང་གི་མཚན་ཉིད་གྲུབ་པའི་འབྲས་བུ་སྐྱེ་བ་མེད་པ་མཐོང་དགོས་རེད། དེ་སྐྱེ་བ་ཡོད་མ་རེད། མེད་པ་ནང་བཞིན་ཅན་དེ་སྐྱེ་བ་མེད་པ་མཐོང་དགོས་རེད། ཅེས་འདུ་བྱེད་ལ་དཔེ་བཞག་པ་ཡིན་ན། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་མ་སྐྱེས་པར་མཐོང་བ་དེ་ནི་སྡུག་བསྔལ་ཡོངས་སུ་ཤེས་པ་ཡིན་ནོ། གང་གིས་ཆོས་ཐམས་ཅད་འབྱུང་བ་མེད་པར་མཐོང་བ་དེ་ནི་ཅེས་དང་། རང་གི་མཚན་ཉིད་གྲུབ་པའི་ག་རེ་རྐྱེན་ལ་ད་ང་ཚོ་རྟེན་ཅིང་འབྲེལ་པར་འབྱུང་བ་ཡོད་མ་རེད་བ། ཆོས་ཐམས་ཅད་ག་རེ་བརྟེན་ནས་གྲུབ། ལྟོས་ནས་གྲུབ། འཕྲད་ནས་གྲུབ་ཚུལ་དེ་རང་གི་མཚན་ཉིད་གྲུབ་པའི་བརྟེན་ནས་གྲུབ་པ་ཡོད་མ་རེད། རང་གི་མཚན་ཉིད་གྲུབ་པའི་ལྟོས་ནས་གྲུབ་པ་ཡོད་མ་རེད། རང་གི་མཚན་ཉིད་གྲུབ་པའི་འཕྲད་ནས་གྲུབ་པ་མེད་པར་མཐོང་སོང་ན་ཨ་ནི་ག་ལ་སོ་ཡ། ཀུན་འབྱུང་སྤངས་པ་ཡིན་ནོ། གང་ཞིག་ཆོས་ཐམས་ཅད་རྟེན་མྱ་ངན་ལས་འདས་པར་མཐོང་བ་དེ་ནི་འགོག་པ་མངོན་དུ་བྱས་པ་ཡིན་ནོ། གང་གིས་ཆོས་ཐམས་ཅད་ཤིན་ཏུ་མ་སྐྱེས་པར་མཐོང་བ་དེ་ནི་ལམ་བསྒོམས་པ་ཡིན་ནོ་ཞེས་གསུངས་ནས། ལམ་དེ་ལེན་པ་མེད་པར་མྱ་ངན་ལས་འདའ་བར་གསུངས་ཏེ། འོ་ད་དེ་ད་སྡོམ་པ་བརྒྱབ་འོང་དུས་དེ་མ་ཕྱོགས་སྡོམ་བྱེད་འོང་དུས་ག་རེ་གསུངས་བཞག་རྗེ་རིན་པོ་ཆེ་གི་གསུང་སྟངས་དེ་ལ་ཡང་འདི་ནི་ཞེས། ད་ལྟ་དོན་ཚན་གཉིས་པ་འདི་གིས། བདེན་བཞི་རང་བཞིན་གྱིས་གྲུབ་པ་མེད་པར་མཐོང་བ་དེ་གིས། སྲིད་པ་ནི་དེ། བདེན་བཞིའི་སྟེང་དུ་རང་ངོས་ནས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ་མེད་པ། ཨོ། དེ་མཐོང་བ་དེ་གིས་ག་རེ་ཟེར་སོང་། གཏན་ལ་འབེབས་པ་དེ་གིས་འཁོར་བ་ལས་གྲོལ་བར་བཤད་ལ། བདེན་འཛིན་དང་མ་འབྲེལ་བའི་ལམ་གྱིས་འཁོར་བ་ལས་མི་འདའ་བ་ཤིན་ཏུ་གསལ་བར་གསུངས་པས། ཞེས་དང་། མངོན་པ་ཞིག་དགྲ་བཅོམ་པ་གིས་འཁོར་བ་ལས་གྲོལ་ཐུབ་ཡ་མི་འདུག་བ། མེད་དེ། ཁོ་བདེན་འཛིན་ཡོད་པས་ཁྱབ་རོ། རང་གི་མཚན་ཉིད་གྲུབ་པ་ཞེན་དེ་ཡོད་རེད་བ། རང་གི་མཚན་ཉིད་གྲུབ་པ་ཁས་ལེན་དེ་ཡོད། འོ་དེར་བརྟེན། བདེན་འཛིན་དང་མ་འབྲེལ་བའི་ལམ་གྱིས་འཁོར་བ་ལས་མི་འདའ་བ་ཤིན་ཏུ་གསལ་བར་གསུངས་པས། བདེན་བཞི་མི་རྟག་16་ཙམ་གྱིས་ལམ་གྱི་ཉོན་མོངས་ཀྱི་ས་བོན་སྤང་མི་ནུས་པ་དང་། དེ་སྤང་བ་ལ་ག་རེ་དགོས་རེད་ཟེར་ན། ཡིན་ལུགས་ཀྱི་དོན་རྟོགས་ནས་ཟེར། ཡིན་ལུགས་ཀྱི་དོན་ཟེར་ནས་གནས་ལུགས་རྟོགས་ནས། སྟོང་ཉིད་རྟོགས་ནས། ཆོས་རྣམས་རང་བཞིན་མེད་པར་རྟོགས་ནས་སྒོམ་དགོས་པར་བསྟན་ནོ་གསུངས་སོ། ད་དོན་ཚན་གཉིས་པ་འདི་གིས་ཡང་ག་རེ་ལབ་སོང་། འཕགས་པ་བསམ་གཏན་དཔལ་གྱིས་ཞུས་པའི་མདོ་དེ་ཡང་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་གང་འདྲ་བསྟན་སོང་། ད་ལས་སླ་པོ་རེད་ཚར་སོང་ཨ། ཉན་རང་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་གང་འདྲ་བསྟན་སོང་ཟེར་དུས། བདེན་པར་གྲུབ་པ་ཞེན་སོང་ན། ཨ་ནི་ག་འདྲ་ཞིག་བྱས་པ་ཡིན་ནའི་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད་གསུངས་པ་སོང་། འོ་ན་འཁོར་བ་ལས་གྲོལ་བ་ལ་ག་རེ་བྱེད་དགོས་རེད་ཟེར་ན། བདེན་བཞིའི་སྟེང་དུ་རང་བཞིན་མེད་པར་གཏན་ལ་འབེབས་དགོས་རེད། བདེན་བཞིའི་སྟེང་དུ་རང་བཞིན་མེད་པར་གཏན་ལ་འབེབས་ནས་དེ་མཐོང་ཚུལ་གོམས་པ་ལ་བརྟེན་ནས་འཁོར་བ་ལས་གྲོལ་ཐུབ་ཀྱི་རེད། གསུངས་ཡོང་དུས་ད་འཁོར་བ་ལས་གྲོལ་བ་ལ་བདེན་བཞིའི་སྟེང་དུ་རང་བཞིན་མེད་པར་གཏན་ལ་འབེབས་དགོས་ཁྱབ་པ་གསུངས་ཡོང་གི་འདུག་བ། དེ་གསུངས་ཡོད་ད་ཉན་རང་འཕགས་པ་རྣམས་ཀྱིས་བདེན་བཞིའི་སྟེང་དུ་རང་བཞིན་མེད་པར་གཏན་ལ་མ་འབེབས་ན། ཁོ་ཐར་པ་ཐོབ་ཐུབ་ཀྱི་མི་འདུག་བ། དེ་དང་ཉན་རང་རྣམས་ཐར་པ་ཐོབ་པ་དང་ཉོན་མོངས་པ་སྤངས་པ་ལ་བདེན་བཞིའི་སྟེང་དུ་རང་བཞིན་མེད་པར་གཏན་ལ་འབེབས་དགོས་པར་གསུངས་ཡོང་གི་འདུག་བ། དེ་ཡིན་དུས་བདེན་བཞི་རང་བཞིན་མེད་པར་རྟོགས་དགོས་པ་དེ། ཞེ་ན་དངོས་པོ་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་ལྡན་དགོས་པ་དེ་མེད་ན། ཨ་ནི་ག་རེ་ཟེར་སོང་། འཁོར་བ་ལས་མི་གྲོལ་བ། འོ་དེ་གསུངས་ཡོང་གི་འདུག་བ།